འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་རྣམ་པར་དག་པ་གསན་སྙམ་པའི་ཀུན་སློང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལེགས་པར་གསལ་བཏབ་ནས་གསན་པར་ཞུ། ད་གསན་བྱའི་ཆོས་ཀྱི་མཚམས། སྔོན་འགྲོའི་གཏོར་མ་གཏོང་རྒྱུ་རེད། སྔོན་འགྲོའི་གཏོར་མ་ཟེར་ཡ་དེ། དཀྱིལ་འཁོར་སྒྲུབ་མཆོད་ག་འདྲ་བྱེད་ནས་སྒྲུབ་མཆོད་རྒྱས་པ་དགོངས་དུས་སྔོན་འགྲོ་འབྱུང་པོ་ལ་གཏོར་མ་ཕུལ་ནས་ཕྲིན་ལས་བཅོལ་དགོས་ཀྱི་ཡོད་དང་། སྔོན་འགྲོའི་གཏོར་མ་དེ་ལ་ནང་མཆོད་བྱིན་རླབས་ཁ་སང་ཞུ་ཚར་བྱས། ད་མཆོད་པ་བྱིན་གྱིས་བརླབས། ཨ་ནི་གཏོར་མ་བྱིན་རླབས་བྱེད་དགོས་རེད། མཆོད་པ་ཟེར་ཡ་ཕ་གི་བསྒྲིགས་ནས་ཆུ་གསུམ་སྔོན་འགྲོ་གི་གཏོར་མ་ཞལ་ཟས་བྱས་ནས་སྣ་ཁ་བདུན་བསྒྲིགས་བཞག་འདུག་འོ་འདི་རེད། དེ་དངོས་སུ་ཡོད་ནི་དེ་བསང་སྦྱང་བྱས་བྱིན་རླབས་བྱས། མེད་ནས་ད་ཁོ་ཅིག་བཏོན་བཞག་པ་དུས་རྒྱུན་འདོན་གི་ཡོད་རེད། ཅིག་སོ་སོའི་གྲྭ་ཚང་འདྲ་པོ་དགོན་པ་འདྲ་པོ་དེ་འདྲ་གི་གཏོར་སྒམ་ནང་ཡོད་པ་དེ་ལ་དམིགས་ནས་ཕུལ་ནས་ཞིག་འགྲིག་གི་ཡོད་རེད། སོ་སོ་བླ་མའི་གཟིམ་ཤག་གི་གཏོར་མ་ཡོད་ན་དེ་ཕུལ་འགྲིག་གི་ཡོད་རེད། ད་གང་ལྟར་ཡིན་པའི་དངོས་སུ་བཤམས་པ་ཡོད་རུང་མེད་རུང་ད་བྱིན་རླབས་དེ་མ་བཤད་བཞག་ན་མ་གཏོགས་རིག་གི་ཡོད་མ་རེད། དེ་ལ་ཡང་ཁ་སང་ནང་བཞིན་བསང་བ་སྦྱང་བ་བསྐྱེད་པ་བྱིན་གྱིས་བརླབས་པ་བཞི་རེད། ནང་མཆོད་ལས་དེ་ག་ཡིན་པ། བསང་བ་སྦྱང་བ་བསྐྱེད་པ་བྱིན་གྱིས་བརླབས་པ་བཞི། ད་བསང་བ་དེ་ལ་བགེགས་བསང་བ་རེད། སྦྱང་བ་ལ་ཐ་མལ་སྣང་ཞེན་དང་སྟོང་བདེན་འཛིན་སྦྱང་བ་ཡིན་ཙང་ཨོཾ་ཧྲཱིཿ་ཏྲི་ཨུཏྤ་ལ་ཧཱུྃ་ཕཊ་ཟེར་ནང་མཆོད་ནང་དུ་འུ་སུ་གཏོར་ནས་བསང་གཏོར་བྱས། སྔགས་ཀྱིས་བྱས། ཏིང་ངེ་འཛིན་གསུང་གི་བསང་རྒྱུ་རེད། ནང་མཆོད་བྱིན་རླབས་ཚར་རེ་བ་བྱས་ཙང་ནང་མཆོད་གཏོར་དགོས། ད་ཁ་སང་ནང་མཆོད་བྱིན་རླབས་བྱེད་དུས་བྱིན་རླབས་ཁོ་རང་མ་བྱས་ཙང་མ་གཏོར་རེད། ནང་མཆོད་བསང་ལུགས་དེ་ལ་ས་སྐྱའི་ལུགས་སྲོལ་འདུག་ཟེར་རྡོ་རྗེ་རྩེ་དེ་ནང་མཆོད་འཇུག་འདུག་གཏོར་རེད། དགེ་ལུགས་ཀྱི་ལུགས་སྲོལ་ལ་སྲིན་ལག་ཏུ་བཅུག་ནས་གཏོར་རེད། འགལ་བ་ཡོད་མ་རེད། མི་འདྲ་བ་རེད་དེ་འགལ་བ་མ་རེད། མ་འདྲ་ཙི་ཅི་ལ་འགལ་འདུ་ཟེར་དགོས་པ་མ་རེད། དཔེར་ན་ཕ་མ་སྤུ་གུ་འདྲ་པོ་ཡོད་མ་རེད། མ་འདྲ་ཙི་ཅི་ཡོད་རེད་དེ་འགལ་འདུ་གང་ཡང་ཡོད་མ་རེད་པ། འགལ་འདུ་ཟེར་མཁན་དེ་ཡིན་ན་དེ་རེད་གི་མ་རེད། ཆོག་གི་མ་རེད། འདི་རེད་ཟེར་ཡ་ཅིག་དགོས་རེད། དེ་འདྲ་ཡོད་མ་རེད། རྡོ་རྗེ་གི་རྩེ་ནས་གཏོར་ནས་འགྲིག་གི་ཡོད་རེད། སྲིན་ལག་གིས་གཏོར་ནས་འགྲིག་གི་ཡོད་རེད། བདེ་མཆོག་རྩ་རྒྱུད་ནང་ལ་བུམ་པ་མཐའ་དག་རྩེ་སྦྱར་བས་དེ་ཉིད་རིག་པས་རྟག་ཏུ་མཆོད། བུམ་པ་མཐའ་དག་རྩེ་སྦྱར་བས་གསུངས་ཡོད་རེད། ཚིག་གཅིག་གིས་འགྲིག་ག་བུམ་པ་མཐའ་དག་རྩེ་སྦྱར་བས། བུམ་པ་བུམ་ཤུལ་དང་ཕྲ་ཕུང་གཉིས་བུམ་པ་རེད། མཐའ་དག་ཐ་མ་གི་རྟགས་མ་དེ་རེད། བུམ་པ་མཐའ་དག་རྩེ་སྦྱར་བས་གསུངས་ཡོད་རེད། སངས་རྒྱས་ཀྱི་རྡོ་རྗེ་འཆང་གི་རྒྱུད་བདེ་མཆོག་ནང་། དེ་ཟེར་ན་ག་ཟེར་བ་རེད། ཨ་ལི་བ་ལ་ཐིག་ཚིག་ཐོ་ལ་དེ། བུམ་པ་མཐའ་དག་རྩེ་སྦྱར་བས། ད་བུམ་པ་ཐལ་མོ་རེད། མཛུབ་གུ་ལྔ་ནང་བུམ་ཤུལ་ཁོ་རེད། ཐ་མ་འདི་རེད། དེའི་རྟགས་མ་འདི་རེད། ཁོ་གཉིས་ཀྱི་རྩེ་སྦྱར་དགོས་རེད་ད། ད་ཁོ་གཉིས་རྩེ་སྦྱར་ནས་གཏོར་ཤོག་བྱས། ནང་མཆོད་ཕུལ་ཡར་ལྷ་ལ་མཆོད་པ་ཕུལ། ཨོཾ་ཨཱཿཧཱུྃ་འདུག་ཕུལ། གཏོར་བསང་སྦྱང་ལས་འདུག་སེ་གཏོར་བྱས། ག་བ་ཡིན་ས་དེ་ག་རེད། ས་སྐྱ་གི་ཡང་བསང་སྦྱང་རྡོ་རྗེ་གི་བསང་གི་རེད། ཡར་ཕུལ་དུས་ཡང་བུམ་པ་མཐའ་དག་སྦྱར་ནས་ཕུལ་གི་རེད། གཅིག་པ་རེད། ལྷ་མོའི་སྨན་རག་ཕུལ་གྱི་ཡོད་རེད་དོ། ངང་སུ་ན། ཕྲ་མོ་འབུམ་མོ་ལས་བྱུང་བའི། བྱིན་གྱིས་བརླབས་པའི་ནང་མཆོད་ནི་དམག་ཟོར་རྒྱལ་མོ་ལ། ཕྲ་མོ་འབུམ་མོ་ལས། ཕྲ་མོ་ཡང་འདི་རེད། འབུམ་མོ་འདི་རེད། ཡང་ཁོ་གཉིས་སྦྱར་ནས་བྱིན་གྱིས་བརླབས་པའི་ནང་མཆོད་བྱས་པ་རེད། ཕྲ་མོ་འབུམ་ལས་བྱུང་། ད་དེ་དོན་དག་འདྲ་བོ་དེ་བྱས་ན། བུམ་པ་གི་ཡུམ་གྱི་པདྨ་མཚོན་པ་རེད། འདི་གི་ཡབ་ཀྱི་རྡོ་རྗེ་མཚོན་པ་རེད། ཡབ་ཡུམ་གཉིས་ཀྱི་རྟགས་ཀྱི་རྡོ་རྗེ་འདུ་འབྲལ་བྱེད་པ་ལ་ནས་དགའ་བ་བཞིའི་ཡེ་ཤེས་སྐྱེ་ཡོང་ཡིན་ཙང་། དགའ་བ་བཞིའི་ཡེ་ཤེས་སྐྱེ་ནས་ལྷན་ཅིག་གི་དགའ་བའི་ཚོ་བྱང་ཆུབ་ཀྱི་སེམས་ཀྱང་ཡབ་ཡུམ་གཉིས་ཀྱི་བྱང་སེམས་དཀར་དམར་དེ། རྡོ་རྗེ་རྩེ་ནས་ཕྱི་ལོགས་ལ་ཕུལ་གི་མ་རེད། སེམས་མོས་བླངས་ནས་ཕུལ་ཡག་ཅིག་གི་ཨ་ད་མོས་པ་བྱེད་ས་ཅིག་ཡོད་རེད། ལྟེ་བ་ཕུལ་དགོས་མ་རེད། བྱང་སེམས་ཕྱི་རོལ་ཏོག་ཏོག་ཅིག་ནང་མཆོད་གཏོར་གྲུབ་ཅིག་ཕུལ་བའི་ལུགས་སྲོལ་ཡོད་མ་རེད་དེ། དེ་ལས་བྱུང་བའི་མཚོན་དོན་བཤད་ཀྱི་ཡོད་ཡིན་ཙང་ད་ལི་བཤད་པ་དེ་ཞེ་དྲག་དགོས་པ་མི་འདུག་བུམ་པ་མཐའ་དག་དོན་དག་དེ་འདྲ་ཅིག་ལ་མཚོན་དོན་ཡོད་རེད་གསུངས་ཤག་ནང་མཆོད་ཏོག་ཏོག་བྱས་དུས། བུམ་པ་མཐའ་དག་གི་མཚོན་དོན་མཚོན་པའི་ཡབ་ཡུམ་གྱི་པདྨ་དང་རྡོ་རྗེ་བསམ་གཏོང་དགོས་མ་རེད། ཁོ་དོན་དག་ཁ་ཁ་རེད། ཚིག་གཅིག་ལ་དོན་དག་མང་པོ་ཡོད་རེད། རྫོགས་རིམ་ཡོད་རེད། བསྐྱེད་རིམ་བཤད་རྒྱུ་ཡོད་རེད། དེ་ལས་དྲང་དོན་ཡོད་རེད། ངེས་དོན་ཡོད་རེད། མང་པོ་ཡོད་རེད། བྱས་ཙང་ནང་མཆོད་ཕུལ་དུས་སེམས་མཛུབ་གུ་ཁོ་རང་ལ་གོ་རྒྱུ་རེད། བུམ་པ་མཐའ་དག་ཟེར་བུམ་པ་དང་ཐ་མའི་རྟགས་མ་གཉིས་རྩེ་སྦྱར་ནས་ནང་མཆོད་མཆོད་ཡ་ཕུལ་བྱས་པ་ཡིན་ཙང་གཏོར་ནས་དེ་རེད། ད་ཨ་ལི་དེ་ལ་བཤད་པ་མང་པོ་མང་པོ་མགོ་འཁྲུག་རུ་རེད། མི་དགོས་བྱེད་ཡ། དེ་འགྲིག་སོང་བ། ཨོཾ་ཧྲཱིཿ་ཏྲཱི་ཨཱོྂ་དྷཱ་ན་ཧཱུྃ་ཕཊ་ཟེར་འདུག་སེ་གཏོར། ད་དེ་ལ་ནང་མཆོད་བྱིན་རླབས་མར་མཐའ་སླེབས་ཡོང་དུས། མཆོད་པ་བྱིན་རླབས་ཡིན་པ་ད་ལྟ་མཆོད་པ་བྱིན་རླབས་སྐོར་ལ། རྡོ་རྗེ་དྲིལ་བུ་ཡར་ལེན་གི་རེད། རྡོ་རྗེ་དྲིལ་བུ་ལེན། དྲིལ་བུ་ཡོད་ཡོད་ཁ་ལ་འདུག་སེ་གཏོར་གི་རེད། རེད་དེ་ཡིན་ནའི་དྲིལ་བུ་ཚེ་ལེན་ལེན་ཅང་མ་ཟེར་ནའི་འགྲིག་ཡོད་རེད། འགའ་ཤས་ཀྱིས་དེ་ལ་འདས་གཏོར་ཟེར་སོང་ཟེར་བྱས་ནས་སྔགས་ཨོཾ་ཧྲཱིཿ་ཏྲཱི་ཀུ་ཊ་ན་སྔགས་འདས། ནང་མཆོད་གཏོར། དྲིལ་བུ་ཚེ་ལེན་ཟེར་སེལ་བ་གསུམ་ཡིན། འདས་གཏོར་སེལ་གསུམ་གྱི་སྒོ་ནས་བགེགས་བསྐྲད་གསུང་མཁན་ཡོད་རེད། མི་ཆོག་པ་མ་རེད། ཡིན་གཅིག་མིན་གཅིག་ཡང་དྲིལ་བུ་ཁས་ཁྲ་ལང་ཁྲི་ལང་ཟེར་ཡ་ཀྲོག་ཀྲོག་བྱེད་དེ་དགོས་པ་མ་རེད། དམིགས་པ་བྱེད་ཡ་ལ། ཡང་ཐུགས་ཀ་ནཱ་དའི་ཧཱུྃ་ཡི་གེ་ནཱ་དའི་རྩེ་མོ་ནས་ཕར་ལས་ལྷ་གཤིན་རྗེ་གཤེད་ཞལ་གཅིག་ཕྱག་གཉིས་སྤྲུལ་ནས་བགེགས་ཕར་བསྐྲད། མཆོད་པ་ལ་གནས་པའི་བགེགས་དེ་ཕར་བསྐྲད། ཁྲོ་བོ་གཅིག་སྤྲུལ་ནས་10་སྤྲུལ་ནས་གྲངས་མེད་སྤྲུལ་ནས་ད་ནག་ཁུང་བཤད་ཚར་རེད། ནང་མཆོད་དེ་གཅིག་པ་རེད། ད་བསང་བ་འགྲིག་བྱས་སྦྱང་བ། སྦྱང་བ་དེ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ་སྟོང་པ་ཉིད་དུ་གྱུར་ཟེར་བྱས་ནས་རྒྱ་སྐད་བོད་སྐད་གཉིས་ཕར་བརྒྱབ། ད་སྟོང་པ་སྦྱང་བ་ག་རེ་སྦྱང་རེད་ཟེར་ན་མཆོད་པ་དེ་རེད། མཆོད་པ་སྟེང་གྲུ་བདུན་གྱི་བཤམས་བཞག་བདུན་ཚིགས་བཤམས་བཞག་རེད་དོ་དེ་རེད། དེ་ཕར་སྟོང་པ་ཉིད་དུ་གྱུར་ཟེར་དུས་དེ་རང་བཞིན་གྱིས་གྲུབ་པ་མེད། རང་བཞིན་གྱིས་མ་གྲུབ་པ། མིང་ཕར་བཏགས་ཙམ་མ་གཏོགས་རང་ངོས་ནས་གྲུབ་པ་གཅིག་ཀྱང་མིན་པའི་སྟོང་ཉིད་ཡིན་བསམ་པའི་སྟོང་ཉིད་ཀྱི་ལྟ་བ་དེ་དྲན། དེ་ནས་བདག་འཛིན་དེ་བརླག་འགྲོ་གི་རེད། དེ་ནས་དེའི་ངང་ནས་དངོས་སུ་བཤམས་བཞག་པའི་མཆོད་པ། ཆུ། འབྲུ། སྣོད། མེ་ཏོག་མར་མེ། གང་ཡོད་པའི་མཆོད་པ་དེ། མཆོད་པ་བྱིན་གྱིས་བརླབ་བྱ་དེ་བས་ནམ་མཁའ་ལ་སྤྲིན་ཡོད་པ་འདྲ་བོ་ཁོ་རང་རང་པའི་ཡས་ནས་ཕར་ཞུ་འོད་དུ་ཞུ་ནས་མེ་ལེ་རེད་སོང་བསམ་པ་བྱས་དེ་ཐ་མལ་པའི་སྣང་ཞེན་སྦྱང་བ་རེད། ད་ཐ་མལ་པ་བསྡད་ཡོད་མ་སྣང་བ་ཡོད་མ་རེད། ཞེན་པ་ཡོད་མ་ཁོ་རང་མ་ཡིན་ཚར་བ་གར་བྱས་སྟོང་སང་ངེ་དེ་ག་ལ་མེད་པ་བྱས། ད་གཅིག་པ་རེད། ནང་མཆོད་དང་སྟོང་སྦྱང་བྱེད་ལུགས་གཅིག་པ་བྱས། ད་དེ་ལྟ་བུའི་སྟོང་པ་ཉིད་དང་རང་སེམས་བདེ་བ་ཆེན་པོ་ངོ་བོ་རོ་གཅིག་ཏུ་གྱུར་པའི་བདེ་སྟོང་གི་ཡེ་ཤེས་ཀྱིས་བཟུང་ན་ད་བསྐྱེད་པ་ལ་སྣོད་བསྐྱེད་པ་བསྐྱོད་བསྐྱེད་པ་གཅིག་པ་རེད་ཡང་། གཟུང་སྣང་བདེ་སྟོང་གི་ངོ་བོ་གཟུང་རྣམ་དེ་ཡི་གེ་ཨ་དཀར་པོ་བདུན་ཙམ་ཅིག་ལ་བསྐྱེད། ད་འདི་ལ་རོལ་མོ་སྣོད་དུ་མ་བསྐྱེད་ན་སྣོད་བདུན་གྱིས་འགྲིག་གི་རེད། རོལ་མོ་སྣོད་དུ་བསྐྱེད་ཀྱི་ཡིན་ན་སྣོད་བརྒྱད་དགོས་རེད་དེ། རོལ་མོ་སྣོད་དུ་བསྐྱེད་ཡ་དེ་བདེ་མཆོག་གི་ལུགས་སྲོལ་ཡིན་གསུངས་པའི་བཟོ་འདྲ་ཅིག་རེད། ཡིན་ཙང་དེ་འདི་རོལ་མོ་སྣོད་དུ་མ་བསྐྱེད་ནའི་འགྲིག་གི་རེད། མ་བསྐྱེད་པ་བྱས་ཐོད་པ་བདུན་བྱས། ཐོད་པ་ཨ་ལས་བསྐྱེད་ཡ་དེ་ཨ་དེ་ཐོད་པའི་ས་བོན་རེད། ཐོད་པའི་ས་བོན་ཨ་ལས་བསྐྱེད་ཨ་དཀར་པོ་བརྒྱད། ཨ་དཀར་པོ་བདུན་ཡོད་དུ་ཤོག་ལ་ཐོད་པ་པུ་ར་གཅིག་བདུན་བྱས། ད་ཐོད་པ་དེ་ན་ཧཱུྃ་རེ་རེ་བྱས་ད་སྣོད་བསྐྱེད་པ་དེ་འགྲིག་པ་བྱས། བསྐྱོད་བསྐྱེད་པ་རེད། བསྐྱོད་དེ་ལ་ད་དེའི་ནང་ལ་ཧཱུྃ་སྔོན་པོ་རེ་རེ་རེ་བྱས། ཨ་ལས་བྱུང་བའི་ཐོད་པ་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་ཐོད་པ་ཡངས་པོ་རྒྱ་ཆེན་པོ། དེའི་ནང་ལ་ཧཱུྃ་ཧཱུྃ་ཞུ་བ་ལས་བྱུང་བའི་ཐོད་པ་རེ་ན་ཧཱུྃ་རེ་རེ་རེ་བྱས། ད་ཧཱུྃ་དེ་ཚོ་ཡོད་ཕར་འོད་དུ་ཞུ་ནས་ཡར་བསྐྱོད། མཆོད་རྫས་དེ་མ་འདྲ་ཙམ་མ་འདྲ་ཙམ་ཞིག་གི་སྣ་ཁ་བདུན་རེད། མཆོད་ཡོན་ཞབས་བསིལ་དྲི་མེ་ཏོག་བདུག་སྤོས་མར་མེ་ཞལ་ཟས་བཅས་བདུན་བྱས། This one is at, ཐོད་པ་གཅིག་ན་མཆོད་ཡོན་གཅིག་ན་ཞབས་བསིལ་གཅིག་ན་དྲི་ཆབ་གཅིག་ན་ལ་མར་མེ་གཅིག་ན་ལ་མེ་ཏོག་གཅིག་ན་ལ་བདུག་སྤོས་གཅིག་ན་ལ་མར་མེ་གཅིག་ན་ལ་དྲི་ཆབ། མ་ཟད་ཞལ་ཟས་བཅས་འོ་འདུག་སེ་བསྐྱེད་དགོས་རེད། མཆོད་ཡོན་ཟེར་ཡ་དེ་གཟུགས་འཁྲུ་ཡ་རེད། ཆུ་ཁ་ལ་འཐུང་ཡ་ཡ་རེད། མཆོད་ཡོན་ཟེར་ཡ་འཐུང་ཡ་ཡ་རེད། འཁྲུ་ཡ་ཡ་རེད། ཞབས་བསིལ་ཟེར་ཡ་དེ་ཞབས་མཁྲིས་མ་མན་ཆད་འཁྲུ་ཡ་རེད། རྐང་པ་མཁྲིས་མ་ཡན་ཆད་དེ་མཆོད་ཡོན་གྱིས་འཁྲུ་བཞག་གི་རེད། བཀྲུས་ཚར་ནས་གོམ་པ་སྤོས་ནས་འགྲོ་དགོས་ཡིན་ཙང་ཐལ་ལ་འགོས་ཡོང་གི་རེད། ཡང་རྐང་མགོ་དེ་འཁྲུ་དགོས་རེད། གདན་འོག་བསྡད་འགྲོ་བྱེད་དུས་འཁྲུ་དགོས་རེད། སྔ་མའི་ལུགས་སྲོལ་རེད། མི་ལ་གཟབ་གཟབ་བྱེད་ཡ་ནང་བཞིན་གྱི་ལྷ་ལ་ཕུལ་ནི་མ་གཏོགས་སངས་རྒྱས་ལ་མཆོད་པ་དགོས་ཡ་ཡོད་མ་རེད་བ། ཕུལ་ཤེས་ཀྱི་མ་རེད་བ། ག་རེ་ཡིན་ནའི་མི་མེད་རྒྱལ་པོ་འདྲ་པོ་འཁོར་ལོས་སྒྱུར་རྒྱལ་པོ་གྲྭ་རྩ་ཆེ་ཤོས་ཅིག་ལ་བཀུར་སྟི་ཞུ་ཞུ་ཡ་ནང་བཞིན་ཨ་ནི་ལྷ་ལ་ཞུ་བའི་ཁུལ་བྱས་པ་རེད། ཡིན་སངས་རྒྱས་འཁྲུ་དགོས་ཡ་ག་གེ་ཡོད་མ་རེད། ཨ་ནི་མེ་ཏོག་ནི་སྤྱན་ལ་ཕུལ་ཡ་རེད། བདུག་སྤོས་ནི་ཤངས་ལ་ཕུལ་ཡ་རེད། མར་མེ་ནི་ཡང་མེ་ཏོག་མ་གཞི་ཕྲེང་བ་ཡིན་ན་དབུ་ལ་ཕུལ་རྒྱུ་རེད། དེ་གང་ཡིན་ན་མེ་ཏོག་བྱས། མར་མེ་ནག་གོང་མ་བྱས་པ་བྱས་ཐང་དཀར་པོ་བཟོ་ཡ་ཞུན་མར་གྱི་ཚོས་དེ་རེད། དྲི་ཆབ་ཟེར་ཡ་དེ་ཐུགས་ཀ་ལ་བྱུགས་ནས་དྲི་མ་ཞིམ་པོ་བས་འཛམ་གླིང་ཁྱབ་ཐུབ་པ་འདྲ་པོ་སྟོང་གསུམ་ཁྱབ་ཐུབ་པ་འདྲ་པོ་དེ་འདྲ་མོས་པ་བྱས་དྲི་མ་བྱུག་ཡ་རེད། ཡང་མ་ཡིན་ན་ཙན་དན་གྱི་ལྡེ་གུ་བྱུག་གི་ཡོད་རེད། ཞལ་ཟས་བྱས། ཞལ་ཟས་ཞལ་ལ་མཆོད་ཡ་རེད། རོལ་མོ་ཟེར་ད་རོལ་མོ་དཀྲོལ་ཡ་རེད། རྡུང་དཀྲོལ་སྤོས་ཕུ་རྒྱབ་ནས་སྤོས་ནས་སྐད་རྒྱག་མཁན་ལག་པ་གིས་རྡུང་ནས་དཀྲོལ་དགོས་ཡ་རྡུང་དགོས་ཡ། སྒྲ་སྙན་འདྲ་པོ་དེ་འདྲ་བས་དཀྲོལ་དགོས་ཡ་སྣ་མིན་སྣ་ཚོགས་ཡོད། རོལ་མོ་ལ་བས་རྔ་རྡུང་འདྲ་པོ་དེ་འདྲ་རྡུང་དགོས་ཡ་རྫ་རྔ་རྡུང་དགོས་ཡ་འདྲ་པོ་རོལ་མོའི་བྱེ་བྲག་མི་འདྲ་བ་མང་པོ་ཡོད་རེད། འོ་ད་དེ་འདྲ་ཅིག་ད་མཆོད་རྫས་བྱས་ཏེ་མ་འདྲ་རྫས་མ་འདྲ་རྫས། མཆོད་པ་ ཁྱད་པར་གསུམ་ལྡན་དུ་བྱིན་གྱིས་བརླབས་པ་རེད་ད། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་ཟེར་ཡ། མཆོད་པ་གི་མིང་བཏགས། ད་དེ་རྗེས་དེ། བྱིན་གྱིས་ག་འདྲ་ལ་རང་བཞིན་གྱི་ཁྱད་པར། རྣམ་པའི་ཁྱད་པར། བྱེད་ལས་ཀྱི་ཁྱད་པར་གསུམ། ད་དཔེ་ཆ་ལ་འདོན་གི་འདོན་གི་བྱེད་དགོས་རེད། རང་བཞིན་བདེ་སྟོང་ཟེར་རེད། རང་བཞིན་གྱི་ཁྱད་པར། རང་བཞིན་བདེ་སྟོང་། རང་སེམས་བདེ་བ་ཆེན་པོའི་སྟོང་པ་ཉིད་ལ་དམིགས་པའི་ད་གི་སྟོང་པ་ཉིད་དུ་གྱུར་ཟེར་དུས་བདེ་སྟོང་སྒོམ་དུ་ཡོད་རེད། བདེ་སྟོང་གི་ཡེ་ཤེས་ཀྱི་མཆོད་པ་ལས་སྐྱེས་པ་ཡིན་ཙང་ཁོ་རང་རང་བཞིན་ཁོ་རེ་བའི་རྒྱུ་ཆ་འདྲ་པོ་ག་རེ་ཡིན་ནའི་ངོ་བོ་དེ་བདེ་སྟོང་རེད། བྱས་ཙང་རང་བཞིན་བདེ་སྟོང་བྱས། རང་བཞིན་གཅིག་པ་རེད། མཆོད་པ་གང་ག་ལོ་བདེ་སྟོང་གི་རང་བཞིན་རེད། རང་བཞིན་བདེ་སྟོང་བྱས། རྣམ་པ་མཆོད་རྫས་སོ་སོའི་རྣམ་པ་ཅན་བྱས། མཆོད་རྫས་སོ་སོའི་རྣམ་པ། རྣམ་པ་གཅིག་པ་མ་རེད། རྣམ་པ་ཁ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 ་རེད། མཆོད་ཡོན་ཞབས་བསིལ་ནི་ཆུ་འདྲ་གཅིག་པ་རེད། དྲི་ཆབ་ཡང་ཆུ་གི་བཟོ་འདྲ་གཅིག་རེད། མེ་ཏོག་ནི་མེ་ཏོག་རེད། སྤོས་རེད། གང་ག་ལ་ཁ་ཁ་བས་བཟོ་ལྟ་མི་འདྲ་བ་ཤ་སྟག་ཡིན་ཙང་ཕ་གི་རྣམ་པ་འདྲ་པོ་དེ་ཁ་ཁ་ཡོད་རེད། སོ་སོའི་རྣམ་པ་རང་རང་སོ་སོའི་རྣམ་པ་ཅན་ཡོད་རེད། མེ་ཏོག་མེ་ཏོག་གི་རྣམ་པ་ཅན། བདུག་སྤོས་བདུག་སྤོས་ཀྱི་རྣམ་པ་ཅན་བྱས་ནས་རྣམ་པ་མཆོད་རྫས་སོ་སོའི་རྣམ་པ་ཟེར། ད་བྱེད་ལས་ག་རེ་ཡོད་རེད་ཟེར་ན། བྱེད་ལས་ཀྱི་ཁྱད་པར་དེ་ལ་བྱེད་ལས་དབང་པོ་དྲུག་གི་སྤྱོད་ཡུལ་དུ་ཟག་པ་མེད་པའི་བདེ་བ་ཁྱད་པར་ཅན་སྐྱེ་བར་འགྱུར། བྱེད་ལས་དེ་དབང་པོ་དྲུག་ཟེར་དུས་མིག་གི་དབང་པོ། རྣ་བའི་དབང་པོ། སྣ་ཡི་དབང་པོ། ལྕེ་ཡི་དབང་པོ། ལུས་ཀྱི་དབང་པོ། ཡིད་ཀྱི་དབང་པོ་བྱས་ཏེ་བྱས་དེ་རེད་པ། དབང་པོ་དྲུག་དེ་གི་ཡུལ་དེ་ལ་བདེ་བ་སྐྱེ་ལུགས་དེ། མཆོད་ཡོན་དེ་སྐུ་ལ་ཆུ་བྱུགས་བཞག་པའི་སྐབས་དུས་དེ་ནི་ལུས་ལ་བདེ་བ་སྐྱེ་ནི་བའི་སྐུ་གཟུགས་ཀྱི་བའི་ལུས་ཀྱི་དབང་པོའི་ཡུལ་དུ་བའི་སྐྱིད་པོ་ཡོང་ཡ་བདེ་བ། ད་ག་ནང་བཞིན་གྱི་ཞབས་བསིལ་གྱི་ཞབས་བཀྲུས་ནས་ཞབས་སྐྱིད་པོ་ཡོང་ཡ། ཨ་ནི་དྲི་ཆབ་ཐུགས་ཀ་ལ་བྱུགས་ཙང་དྲི་མ་ཞིམ་པོ་ཅན་པའི་ཐུགས་ལ་བའི་ཐུགས་དང་ལྡན་པའི་སྣ་ཡི་དབང་པོ་དང་ཐུགས་དང་ཚང་མ་ལ་བའི་དྲི་མ་ཞིམ་པའི་སེམས་འགྲོ་ཡ། ད་ག་ནང་བཞིན་གྱི་ཨ་ནི་མེ་ཏོག་གི་བའི་སྤྱན་གྱིས་གཟིགས་པ་ཙམ་གྱིས་སྤྱན་གྱི་དབང་པོ་ལ་བདེ་བ་སྟེར་ཡ། མཆོད་མེ་ཡང་ད་ག་ནང་བཞིན་རེད། བདེ་བ་སྟེར་ཡ། ཨ་ནི་ཞལ་ཟས་ལྗགས་ལ་མཆོད་ནི་ལྗགས་ལ་བདེ་བ་སྟེར་ཡ། དབང་པོ་རང་རང་སོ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 ་ལ་བའི་ལོངས་སྤྱད་པའི་སྐབས་དུས་སུས་ལོངས་སྤྱོད་ཀྱི་ན་ལོངས་སྤྱོད་པ་པོ་དེ་ལ་ཡ། ཟག་མེད་ཀྱི་བདེ་བ། དེ་འདོད་ཆགས་མེད་མཁན། ཉོན་མོངས་མེད་མཁན། ཟག་པ་མེད་པའི་བདེ་བ་སྐྱེ་ཡག་གི་ནུས་པ་ཡོད་བསྡད་མཁན་ཤ་སྟག་ཁོ་རང་ཚོ་བྱེད་ལས་དེ་འདྲ་ཞིག་རེད། མཆོད་པ་དེ་གི་བྱེད་ལས་ཁོའི་ལས་ཀ། ཨ་ཞིག་ཡོད་རེད། བོད་སྐད་ཁོ་ར་མ་གཏོགས་ཨིན་ཇི་སྐད་ཡོད་རེད་པས། ཡོད་རེད། ཡོད་ན་འོ་དེ་ལྟ་གི་ལྟ་གི་བྱེད་ཀྱི་ཡིན་ན། རང་བཞིན་བདེ་སྟོང་རྣམ་པ་མཆོད་རྫས་ཟེར་ཡ་དེ་ལབ་འོང་དུས་ཨ་ནི་དཔེ་ཆ་ཁོ་རང་ནས་ལྟ་བཞག་ནས་སྐད་ཁོ་ཚོས་གོ་འགྲོ་གི་རེད་པ། ལགས་སོ། ད་འདིའི་སྐབས་སུ་མཆོད་རྫས་བསྐྱེད་ཡ་དེ། བསྐྱེད་ས་དེ་ཐོད་པ་རེད་པ། སྣོད་ཆས་ཐོད་པ་རེད་པ། ཡིན་ཙང་ནང་ལོགས་མཆོད་པ་དེ་ལ་ཁྲག་གི་ཨ་གམ། ཁྲག་དང་མཁྲིས་པ་སྦྱར་བའི་ཞབས་བསིལ། ཁྲག་གི་ཨ་གམ་དང་ཞབས་བསིལ། མཁྲིས་པ་དང་ག་བུར་བསིལ་སྨན་ལ་སོགས་པ་དང་ཁྲག་དང་སྦྱར་བའི་དྲི་ཆབ། དབང་པོ་ལྔ་གི་མེ་ཏོག་པའི་དབང་པོ་ལྔ་གི་མེ་ཏོག་ཤ་ཆེན་གུ་གུལ་བསྲེགས་པའི་བདུག་སྤོས། ཟེར་ཡ་རུ་དྲག་ཤོས་དེ་བསམ་བློ་གཏོང་དགོས་ཡིན་རྒྱུ། ཨ་ལས་ནོར་སོང་། ད་གི་མཆོད་ཡོན་དེ་ཚོ་ལ། ད་འབྱུང་པོ་འཇིགས་བྱེད་ལ་ཕུལ་ཡ་ཡི་ད་ག་རེད། ད་ཁྱད་པར་གསུམ་འགྲིག་སོང་བ། རང་བཞིན་གྱི་ཁྱད་པར་བདེ་སྟོང་གི་ཡེ་ཤེས་ཡིན་པ། རྣམ་པའི་ཁྱད་པར་མཆོད་རྫས་ཁ་ཁ་སོ་སོ་གི་རྣམ་པ་ཅན་ཁྲག་གི་ཨ་གམ་དང་དབང་པོའི་མེ་ཏོག་ལ་སོགས་པ་སོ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 ་ཡོད་བསྡད་མཁན། བྱེད་ལས་དེ་དབང་པོ་དྲུག་གི་ཡུལ་ལ་དེ་ནི་བའི་མིག་དང་རྣ་བ་སྣ་ག་པར་འགྲོ་བ་ཅིག་གིས་ལོངས་སྤྱད་ནས་སྤྱོད་པ་པོའི་ཡུལ་དེ་ལ་དེ་ནི་བའི་ཟག་མེད་ཀྱི་བདེ་བ་ཅིག་ཐོབ་མཁན་གྱི་ཁྱད་པར་གསུམ་དང་ལྡན་པར་གྱུར་སོང་བསམ་པ་བྱས། ད་བྱིན་གྱིས་བརླབས་ལུགས་དེ་ཨོཾ་ཨཱཿཧཱུྃ་ཟེར་ཡ་དེ་རེད། བྱིན་རླབས་བྱེད་མཁན་སྔགས། ཨོཾ་ཨཱཿག་ཨཱཿཧཱུྃ། ཨོཾ་བྷ་དྡྷེ་ཨཱཿཧཱུྃ། ཨོཾ་པུཥྤེ་ཨཱཿཧཱུྃ། ཨོཾ་དུརྦྷེ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ་བར་དུ་ལ་མཆོད་པའི་མིང་དེ་བཏགས་ནས། ཨོཾ་ཨཱཿག་ཨཱཿཧཱུྃ་ཟེར་དུས་ཁྲག་གི་ཨ་གམ་དེ་བས་བྱིན་གྱིས་བརླབས་པ་རེད། བྱིན་གྱིས་བརླབས་ལུགས་དེ་ད་བྱིན་གྱིས་བརླབས་ཁྱད་པར་གསུམ་ལྡན་དུ་གྱུར་སོང་བསམ་དེ་ག་རང་རེད། གཞན་གང་ཡོད་མ་རེད། མཆོད་པ་སོ་སོའི་མིང་རེད། ཨ་གམ་ཟེར་ཡ་ཆུ་ཡིན་པ་རེད། མཆོད་ཡོན། ཡོན་ཆབ་ཟེར་གྱི་ཡོད་རེད་ད། བ་ཏི་ཡང་ཟེར་ཡ་བྱས། པུཥྤེ་ཟེར་ཡ་དེ་མེ་ཏོག་རེད། དེང་སང་རྒྱ་གར་ལུང་པ་ལ་མེ་ཏོག་ལ་ཕུལ་ཟེར་གྱི་འདུག་ཨང་། ཕུལ། བདུག་པ་ལ་བདུག་ཟེར་གྱི་རེད་ཁོང་ཚོས། ང་ཚོ་བོད་པའི་མིང་གི་ཕར་ཁ་ཁ་ཕྲལ་ནས་ཏོག་རིང་རུ་ཕྱིན་པ་རེད། པུཥྤེ་ཟེར་རྒྱ་ལུ་པ་དེ་ཕར་ལབ། བདུག་སྤོས་ཟེར་ཡ་པ་དེ་ལབ་བཞག་པ་རེད། ཨ་ལོ་ཀེ་ཟེར་ཡ་དེ་སྣང་གསལ་རེད། གློག་ནི་ཚོའི་ཨ་ལོ་ཀེ་ཟེར་ཡ་རེད། ཉི་མ་དང་ཟླ་བ་ཡང་རེད། ནོར་བུ་དེ་ཚོ་རེད། ནོར་བུ་འོད་ཅན་དེ་ཚོ་རེད། ཨ་ནི། ཚེ་ལུགས་ཀྱི་མཆོད་པ་དང་འབྲུ་མར་གྱི་མཆོད་པ་དང་བསྐང་དང་བཤགས་ཀྱི་མཆོད་པ་འདྲ་བོ་དེ་འདྲ་གི་པའི་མཆོད་མེ་འདྲ་བོ་དེ་ཚོ་ཨ་ལོ་ཀེ་གྲས་རེད། དཱི་པཾ་ཟེར་ཡ་ཅིག་ཡོད་རེད། མཚམས་མཚམས་དཱི་པཾ་ཟེར་དུས་མར་མེ་བྱས་པ་རེད། ཁོ་གཉིས་གཅིག་གཅིག་རག་གི་ཆས་ཅིག་རེད། དཱི་པཾ། གནྡྷེ་ཟེར་གནྡྷ་ཟེར་དུས་དྲི་རེད། ནཻ་ཝི་དྱ་ཟེར་ཡ་དེ་རོ་རེད། ཞལ་ཟས་རེད། མཆོད་ཡ། ཤབྡ་ཟེར་ཡ་དེ་ལ། ཤབྡ་རོལ་སྒྲ་ཟེར་རོལ་མོའི་སྒྲ་ཅེས་པ་རེད། ད་ལས་མཆོད་པ་སོ་སོའི་མིང་བཏགས་པ་རེད་གསུངས། འོ་ཡ། ད་མཆོད་པ་བྱིན་རླབས་ཚར་བཅད། གཏོར་མ་བྱིན་རླབས་བྱེད་དགོས། ཡང་གཏོར་མ་ཕུལ་དགོས་རེད་བ། གཏོར་མ་བྱིན་རླབས་སྔོན་འགྲོ་གཏོར་མ་དེ་ལ་དམིགས་ནས་ཡང་བསང་བ་སྦྱང་བ་བསྐྱེད་པ་བྱིན་གྱིས་བརླབས་པ་ནང་མཆོད་དང་གཅིག་པ་རེད། ཨོཾ་ཧྲཱིཿ་དྲེ་གུ་ཏ་ན་ཧཱུྃ་ཕཊ་ཟེར་གཏོར་མ་བྱིན་རླབས་བྱེད་དུས་ནང་མཆོད་གཏོར་ཆོག་རེད། ནང་མཆོད་བྱིན་རླབས་བྱེད་དུས་ནང་མཆོད་བྱིན་གྱིས་མ་བརླབས་གཏོར་རྒྱུ་མེད་པ་ཡིན་པ་དེ་མ་གཏོགས་གཞན་གཅིག་པ་རེད་པས། གཅིག་ནང་བཞིན་རེད་ཡ། ད་འོ་ན་གཏོར་མ་ནང་མཆོད་ནང་མཆོད་སོ་སོའི་མདུན་ལ་ཡིན་པའི་ཁུལ་གྱིས་ད་ཡིན་གཅིག་ཅོག་ཙེ་སྒང་ལ་བཞག་ཡོད་རེད། སུས་ཁྲིད། བྱིན་གྱིས་བརླབས་དུས་ཙང་མདུན་ཡོད་ཚད་ཅིག་ལ་བསམ་བློ་གཏོང་ན་ཡག་པོ་ཡོད་རེད། ཆེན་པོ་དགོས་པ་རེད་གོ། ད་གཏོར་མ་དེའི་ཕར་ནང་ངོས་དེ་དགོས་པ་རེད། ཡང་རྒྱུ། དེའི་ཕར་ནང་ངོས་དེ་བྱས། ད་གཏོར་མ་ཕུལ་ས་དེ་སུ་ལ་ཕུལ་དགོས་རེད་ཟེར་ན་མགྲོན་སྤྱན་དྲངས་དགོས་རེད། གཏོར་མ་ཕུལ་ས་མགྲོན་སྤྱན་དྲངས། དེ་ལ་གཏོར་མ་ཕུལ། ཕྲིན་ལས་བཅོལ། ཨ་ལི་སྤྱན་དྲངས་སྐད་གཏོང་དེ་བཞག་ཨ་ནི་གཏོར་མ་ཕུལ། མཆོད་པ་ཕུལ། ད་དགའ་ཐག་ཆོད་བྱུང་། ཨ་ནི་གཅིག་བྱེད་རོགས་ཟེར་ལས་ཀ་བསྐུལ་བྱུང་བ་དེ། དེ་ནི་ཉེས་པ་སྦྱངས་ནས་གཤེགས་སུ་གསོལ་བ་བྱས་སོ། གཅིག་ཡིན་རྒྱུ་ཡིན་མི་འདྲ། ང་ཚོ་ཁ་ལག་སྤྲད་མཁན་ཁ་ཤས་ཀྱིས་པའི་ཁ་ལག་ཡོང་བ་བོད་ད་འདི་བ་ད་ག་ནས་མི་ཤེས། བོད་ལ་ཞལ་ལག་ཕུལ་ཚར་ད་དེ་རིང་ཞལ་ལག་ག་ཡེ་ཡག་པོ་བྱུང་མ་སོང་། ཐོས་སེ་དགོངས་འགལ་མ་གནང་རོགས་གནང་ཟེར་ག་ཅིག་རེད། དེ་ཉེས་པ་སྦྱང་གི་ཡོད་རེད། འབྱུང་པོ་ལ་སོགས་འཇིགས་ལ་སྦྱིན་ཟེར། ད་ལ་ལི་ཏ་གཞུང་དྲངས་ནས་ཆོས་སུ་གལ་མི་འདུག་མ་གཏོགས་གཞན་ལ་ལི་ཏ་གཞུང་དྲངས་ནས་སྲད་རྒྱུད་ལུགས་དང་དབེན་ས་སྙན་བརྒྱུད་ལུགས་གཉིས། སྲད་རྒྱུད་ལུགས་དེ་ལ་ལ་ལི་ཏ་གཞུང་དེ་ཏོག་ཙམ་ནོར་འཁྲུལ་བྱུང་ནས་དགོངས་པ་འགྲེལ་སྟངས་ཏོག་ཙམ་མ་རེད་པ། ཁ་སང་བཤད་ཡག་བོད་གཤིན་རྗེ་ཟེར་ཕུལ་ཡག་དེ་རང་ལུགས་ཁས་ལེན་པ་མ་རེད། རང་ལུགས་དབེན་ས་སྙན་བརྒྱུད་ཁས་ལེན་དེ་མཁས་གྲུབ་རིན་པོ་ཆེའི་དགོངས་པ་རེད། མཁས་གྲུབ་རིན་པོ་ཆེ་འཚོལ་གི་མ་རེད། ད་དེ་དགོངས་པ་འགྲེལ་སྟངས་དེ་གཞུང་རྗེ་རིན་པོ་ཆེའི་གསུང་ནང་ལ་གསལ་པོ་ཡོད་འགྲོ། འགྲོ་ཐབས་ཟ་མ་གཏོགས་ག་འདྲ་ཡིན་འགྲོ་ཁ་ཤས་ཡོད་རེད། ད་དེ་བཤད་མི་དགོས་ཅིག་ནོར་འཁྲུལ་བྱས་ཤིག་རེད། ད་གཏོར་མ་ཕུལ་ས་མགྲོན་སྤྱན་དྲངས་དགོས་པ་རེད། རང་གི་ཐུགས་ཀའི་ཧཱུྃ་སྔོན་པོ་འོད་ཟེར་ལྕགས་ཀྱུ་རྣམ་པ་ཅན་གྱིས་ཆོས་སྐྱོང་15་འཁོར་དང་བཅས་པ་བཀུག་སྟེ། And then the ལྕགས་ཀྱུ་ཕྱག་རྒྱ་བཅས་ལབ་པ། ཕྱག་རྒྱ་བཅས་དགའ་པོ་ཡོད་རེད། ཕྱག་རྒྱ་བཅས་ནི་ཕན་པ་ཡོད་རེད། འདི་བསྡུས་བསྡུས་བྱེད་མ་ཐུབ་ཡོད་མ་རེད། ཡང་རྒྱས་རུ་གཏོང་ཆོག་རེད། རྒྱས་རུ་གཏོང་ན་རང་གི་ཨོཾ་ཧྲཱིཿ་དྲེ་གུ་ཏ་ན་ཧཱུྃ་ཧཱུྃ་ཕཊ་ཕཊ་སརྦ་ནུ་ཏྲ་ཨིནྡྲ་ཨ་ནི་ལ་ས་བར་ཨ་ཁ་ཁ་ཡ་ཛ། རང་གི་ཐུགས་ཀ་ནས་ཁྲོ་བོ་ཞགས་པ་ཐོགས་པ་སྤྲོས། ཆོས་སྐྱོང་རྣམས་ཀྱི་སྙིང་ག་ནས་ལྕགས་ཀྱུ་བཟུང་། མགྲིན་པ་ནས་ཞགས་པས་བཅིངས་ཏེ་བཀུག་ཨ་ནི་ཤར་དུ་དབང་པོ་དམར་སེར་སེར་མངོན་རྟོགས་སུ་གསོལ་བ་བཏོན། དགའ་རོགས་འདོན་རྒྱུ་ཡོད་རེད། ད་དེ་མི་དགོས་པ་བྱས་ནས་དུས་རྒྱུན་ནང་བཞིན་བྱས་ན་ཐུགས་ཀའི་ཧཱུྃ་སྔོན་པོ་འོད་ཟེར་གྱིས་བཀུག་བཞག་ནས་འགྲིག་ཡོད་རེད། དཔའ་བོ་གཅིག་པ་དང་ཁོ་གཉིས་གཅིག་པ་རེད། ད་འདི་ཡག་པོ་ཅིག་ཤེས་སོང་ན་དཔའ་གཅིག་ཁྲིད་དུས་སང་མཇུག་མ་ངས་གཅིག་པ་རེད་ཟེར་ལབ་བཞག་གི་རེད། ཁྲིད་གི་མ་རེད། དཔའ་གཅིག་ལ་ང་ཞེ་དྲག་ཁྲིད་ཡག་མེད། ད་རིང་འདི་ཡག་པོ་ངེས་པ་ཅིག་ཤོག་ད་ཡང་ཆོས་སྐྱོང་15་ངོ་ཤེས་དགོས་བྱུང་ན་འཇིགས་བྱེད་དེ་ཡག་པོ་ཅིག་བཏོན། དུས་རྒྱུན་ཆོས་བྱེད་མཁན་ཚོ་གིས་འཇིགས་བྱེད་དེ་ཡག་པོ་བཏོན། ཆོས་སྐྱོང་ཚོ་ངོ་ཤེས་པ་བྱེད། གཏོར་མ་ཕུལ་སྟངས་ཚོ་ཤེས་པ་བྱེད། བསྙེན་པ་གཏོང་60་མ་འདྲ་ཡི་ཕུལ་ཤེས་ན་སྐུ་རིམ་ཡག་པོ་ཡོད་རེད། བསྐང་གསོ་རེ་གཏོང་དུས་བདག་བསྐྱེད་འཇིགས་བྱེད་བཏོན་གི་ནི་ཡག་པོ་ཡོད་རེད། བསྐང་གསོ་གཏོང་འདི་བདག་བསྐྱེད་ག་རེ་བྱས་ཆོག་གི་ཡོད་རེད། དེ་ནས་འཇིགས་བྱེད་དེ་བས་ང་རང་ཚོ་སེ་འབྲས་དགེ་གསུམ་རྒྱུ་འབྲས་ལྟོས་མེད་ཟེར་ཡག་འདྲ་པོ། དེ་ཚོགས་པ་ག་འདྲ་ཅིག་ནས་བྱེད་མཁན་མཐའ་དག་བས་ག་ག་དགོན་སྡེ་ག་འདྲ་ཅིག་ནས་བས་འདོན་རྒྱུ་ཡིན་ཤག་བས་སྤུ་གུ་ཆུང་ཆུང་ཚོ་ལས་འདོན་རྒྱུ་ཡོད་མཁན་འདྲ་པོ་དེ་འདྲ་རེད། བྱས་ཙང་འདི་བར་ཆད་སེལ་ཡག་དང་གཞན་དང་མི་འདྲ་བ་ཅིག་ཡིན་པ་རེད། འཇིགས་བྱེད་དེ་ལ་ཁྱད་ཆོས་ཆེ་ད་ཁ་སང་བཤད་པ་ཡིན་པ། གཞན་ལ་མེད་པའི་ཁྱད་ཆོས་ཆེན་པོ་དེ་འདྲ་ཡིན་ཙང་ཡིན་གཅིག་མིན་གཅིག་འདོན་དགོས་ཡག་འདྲ་པོ་ཅིག་རེད། ཨ་ལས་ཆོས་སྐྱོང་15་དེ་མ་ཤེས་མཁན་ལ་མགོ་འཁྲུག་སེལ་ཡོད་རེད། ཆོས་སྐྱོང་15་ཟེར་ཡ་དེ་ད་ཨ་ལས་ཡི་གེ་བྲི་དགོས་ཀྱི་མ་རེད། མཇུག་མ་འདོན་པ་ནང་ལ་འགྲིག་འགྲོ་གི་རེད། འགྲིག་ཤེས་ཀྱི་རེད། འཇིགས་བྱེད་བཏོན་ཤེས་སོང་ན། དུར་ཁྲོད་སྒང་སླེབས་འོང་དུས་ཆོས་སྐྱོང་ཚོ་མིང་ཡོད་རེད། ད་ཨ་ལས་སྤྱི་བཏང་མིང་དང་ལྷ་ཡི་དབང་པོ་བརྒྱ་བྱིན་སྐུ་ཞབས་གསུང་རོགས་རྗེས་ཟློས་བྱེད་རོགས། ལྷ་ཡི་དབང་པོ་བརྒྱ་བྱིན། མེ་ལྷ། གཉིས་པ་ག་རེ། དེ་མ་ལབ་ཤོག་ལབ་ཤོག་དང་པོ་བརྒྱ་བྱིན་བྱས། གཉིས་པ། བརྒྱ་བྱིན་བྱས། གཉིས་པ་ཉི་དབང་། བརྒྱ་བྱིན་གྱི་རོགས་པ་རེད། ཕྱག་མཛོད་རེད། For མི་ཚོས་ཁྱབ་འཇུག་སྐྱབས་འགྲོ་བྱེད་ཀྱི་འདུག་ང་ཕྱི་རོལ་པ་ཚོ་གི་ཁྱབ་འཇུག་འོ་དེ་ཁྱབ་འཇུག་དེ་ཉི་དབང་ཁྱབ་འཇུག་དེ་རེད། གཟའ་ཁྱབ་འཇུག་མ་རེད། དབང་པོ་ཉི་དབང་གཉིས་བྱས། དབང་པོ་ཟེར་དུས་དཔོན་པོ་རེད། ལྷ་ཡི་དབང་པོ་བརྒྱ་བྱིན་བྱས། ཉི་དབང་བྱས། མེ་ལྷ་བྱས། And then third one is the god of fire. གཤིན་རྗེ་བྱས། Then the Yama, the god of འོ་ཡ། death. ཆུ་ལྷ་བྱས། And then god of water. རླུང་ལྷ་བྱས། God of the wind. སྲིན་པོ་བྱས། And then the Raksha, one གནོད་སྦྱིན་བྱས། And then one cannibal. ད་གནོད་སྦྱིན་ཟུར་ལ་ཚོགས་བདག་གླང་ནག་ཡོད་རེད། ཁོ་གཉིས་ཁག་གཅིག་རེད་བསྡད་ས། And then ཚོགས་བདག just side is one Ganapati, one འོ་ཡ། Ganapati. ད་དབང་ལྡན་དབང་ཕྱུག་རེད། And then is one is Mahadeva. ད་ཆོས་འབྱུང་སོ་སོ་བྱས་ན་དཔེ་མང་རུ་འགྲོ་གི་རེད། གཤིན་རྗེ་གཅིག་པོ་ལ་གཤིན་རྗེ་སྡེ་བདུན་ཡོད་རེད་ད་ཨ་ལི། གཙོ་བོ་ཆོས་རྒྱལ་ནང་སྒྲུབ་རེད། ལྷ་མོ་ཙ་མུ་ཌི་མ་ལྷ་མོ་དམར་ཟོར་མ་རེད། མ་མོ་ཙ་མུ་ཌི་རེད། གསུམ་བཅས་ཁོང་ཚོ། ལོ་ང་དེ་འཁྲུགས་སོང་། ཙམ་གཤིན་དམར་ཟོར་མ། ལྷ་མོ་དམར་ཟོར་མ། One is Kali Devi. ཙ་མུ་ཌི། And then Chamundi. Chamundi is the consort of Kala Rupa. ད་གཤིན་རྗེ་དང་ཞི་བའི་གཤིན་རྗེ་རྒྱས་པའི་གཤིན་རྗེ་དབང་གི་གཤིན་རྗེ་དྲག་པོའི་གཤིན་རྗེ་ཁོང་ཚོ་བདུན་ཡོད་རེད། སྲུང་འཁོར་བདུན། གཤིན་རྗེ་བདུན་བཅས། ད་སྟེང་གི་ཆོས་འབྱུང་དུ་ཉི་མ་ཟླ་བ། ཚངས་པ། And then above, we have this, the sun, the moon, and the Brahman. འོག་གི་ཆོས་འབྱུང་དེ་ལ་ས་ཡི་ལྷ་མོ་བརྟན་མ། ལྷ་མིན་དབང་པོ་ཐགས་བཟང་རིས། And below that we have the so-called the Pema, one of the goddesses, and then Taksang Ri. ཨོ་ཡ། Taksang Ri. ད་ཆོས་འབྱུང་10་ཟེར་དུས་ཕྱོགས་10་ལ་བསྡད་པ་ཡིན་ཙང་10་གི་ནང་འདུས་འགྲོ་རེད། ཆོས་འབྱུང་15་ཟེར་དུས་ཁོ་རང་ཚོ་ལ་མིང་བཅུ་ཕར་སོ་སོ་བྱས་ནས་15་ཡོད་རེད། གཏོར་མ་ཕུལ་ཡོང་དུས་ད་དུང་16་ཙམ་རེ་ཡོང་གི་རེད། ཡོང་གི་རེད་བ། ཁོ་རང་ཚོ་ཁ་ཤས་ཁ་ཤས་གཡས་གཡོན་དེ་བ་རུ་བ་ཡོད་རེད་བ། ད་ཨ་ལས་ག་ཡིན་ནི་མེད་ན། དོན་དག་དེ་འདྲ་ཅིག་རེད། དེའི་ངོ་བོ་རུ་བཤད་དགོས་རེད། ཆོས་འབྱུང་འདི་ཚོ་དཀར་ཕྱོགས་སྐྱོང་བ་ཅིག་འཇིག་རྟེན་ལས་འདས་པ་ཡོད་རེད། མི་སངས་རྒྱས་ཡིན་མཁན་ཡོད་རེད། དེ་ནི་ད་རེས་བཤད་དོན་མེད་པ་རེད། བདག་མདུན་དཀྱིལ་འཁོར་སྒང་གི་དུར་ཁྲོད་སྒང་ལ་བཞག་གི་རེད། དེ་གཙོ་བོ་གི་ནང་རུས་རེད། དེ་བཤད་མི་དགོས་ཤིང་། ད་འཇིག་རྟེན་པ་རེད། འཇིག་རྟེན་ལས་འདས་པ་འཕགས་ལམ་མ་ཐོབ་མཁན་གྱི་ཆོས་འབྱུང་15་དེ་ལ། པའི་སངས་རྒྱས་ཀྱི་ཞལ་མཐོང་། དམ་པའི་ཆོས་སྐྱོང་། བསྟན་པ་སྲུང་བ་ལ་དགའ་པོ། ཆོས་བྱེད་མཁན་ལ་རོགས་བྱེད་མཁན་གྱི་ཆོས་སྐྱོང་དཀར་ཕྱོགས་པ་15་ཅིག་ཡོད་རེད། ད་གནོད་སྐྱེལ་བསྡད་མཁན་གྱི་ནག་ཕྱོགས་པ་15་ཡོད་རེད་ཡང་། And at the same time, there are also so negative, sort of negative-minded protectors. 30 རྩ་གསུམ་ལྷ་ཡི་དབང་པོ་བརྒྱ་བྱིན་དེ། ཁོ་ཁ་ཁ་སྡོད་མཁན་གཅིག་བྱས། ཁོའི་ནང་སྤྲུལ་རེད་པ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ལྷ་ཡི་བདུན་གྱི་གཙོ་བོ་བརྒྱ་བྱིན་དཀར་ཕྱོགས་པ་གཅིག་ཡོད་རེད། ནག་ཕྱོགས་པ་གཅིག་ཡོད་རེད། ཆོས་སྐྱོང་15་དཀར་ཕྱོགས་པ་དེ་ལ་ང་ཚོ་སྔོན་འགྲོ་གཏོར་མ་དེ་ཕུལ་དགོས་རེད། དཀར་ཕྱོགས་ཀྱི་ཆོས་སྐྱོང་15་དེ་ཚོ་བཀུག་གཏོར་མ་ཕུལ། ཕྲིན་ལས་བཅོལ་བའི་རོགས་བྱེད་རོགས་ཟེར་བཅོལ་གྱི་རེད། ནག་ཕྱོགས་ད་རིང་འདི་སྐད་ཆ་ཡོད་མ་རེད། གསང་འདུས་བདེ་མཆོག་ཕྱི་ལ་དཀྱིལ་འཁོར་རྒྱས་པ་བྱེད་དུས། ཆུ་ཕུར་གདབ་བྱས་ཡོང་དུས་སྲུང་འཁོར་བསྒོམས་ནས། སྲུང་འཁོར་གྱི་ཕུར་གདབ་བྱས་ཡོང་དུས་ནག་ཕྱོགས་ཀྱི་ཆོས་སྐྱོང་15་དེ་ཧོམ་ཁུང་ནང་ལ་བཅུག་ཨ་ནི་ཕུར་པ་བརྒྱབ་ནས་པའི་འགུལ་སྐྱོད་ཅང་གཏོང་རྒྱུ་མེད་ལེ། པའི་ཧོམ་ཁུང་ནང་ལ་བཅུག་ནས་ཕུར་པ་བརྒྱབ། དཀྱིལ་འཁོར་ཚར་མ་ཚར་བར་དུ་མ་གློད་པ་བྱས་ནས་པའི་བཙོན་པ་རུ་བྱས། ཕུར་གདབ་བྱེད་ས་དེར་དེ་འདྲ་ཡོད། དེ་རིང་མི་དགོས། ད་བསྡུས་པ་བྱས་པ་རེད། ད་འོ་ན་ནག་ཕྱོགས་པ་དེ་གཡུག་བཞག་བར་ཆད་བྱེད་ཀྱི་མ་རེད་པས་བསམ་གྱི་རེད། དེ་བྱེད་ཀྱི་མ་རེད། མི་བྱེད་ཡ་དེ་ཆོས་སྐྱོང་དཀར་ཕྱོགས་པ་ལ་གཏོར་མ་ཕུལ་ཕྲིན་ལས་བཅོལ་ནས་ཁོས་པའི་ཁོའི་མངའ་འོག་ཡིན་ཙང་བར་ཆད་བྱེད་བཅུག་གི་ཡོད་མ་རེད། དེའི་ཁོག་འགྲོ་གི་ཡོད་རེད། ད་སྐད་ཆ་མང་པོ་མི་བཤད། ཉི་མ་ཆོད་འགྲོ་ས་རེད། ཨ་ལི་འདོན་པ་ཁོ་རང་ད། ད་ཐུགས་ཀའི་ཧཱུྃ་སྔོན་པོ་འོད་ཟེར་ལྕགས་ཀྱུ་རྣམ་པ་ཅན་གྱིས་ཆོས་སྐྱོང་15་འཁོར་དང་བཅས་པ་བཀུག་ཟེར་ཡ་དེ་ཚུར་བཀུག་ཚར་ནས། རང་གི་འཁྲིས་ལ་བཞག་ཡ་དེ་རང་དཀྱིལ་ལ་རྡོ་རྗེ་ཞལ་གཅིག་ཕྱག་གཉིས་བྱས། ཆོས་སྐྱོང་15་རང་གི་མཐའ་ལ་བཞག་ནས་ཆོག་གི་རེད། རང་མདུན་དེ་དེ་གང་ག་མདུན་དེ་སྒོར་སྒོར་བྱས་འདུག་བཞག་ནས་ཆོག་གི་རེད། ད་བཞག་སྟངས་དེ་ལ་ནང་མགྲོན་བདུན་ཕྱི་མགྲོན་10། ཕྱོགས་10་གི་ཆོས་སྐྱོང་ཚུར་ཕྱོགས་10་ལ་བསྡུ་ན་ཕྱི་མགྲོན་དེ་རེད། ནང་མགྲོན་ཟེར་ནས་འགྲུལ་པ་དེ་ལས་ནང་ཚགས་གཅིག་དང་གཅིག་གཉིས་རེད། ཁོ་རང་ཚོ་ནང་ཁོངས་ཀྱི་གོ་གནས་ཐོག་ལས་རུབ་བྱས་ན། ནང་མགྲོན་བདུན་གཤིན་རྗེ་སྡེ་བདུན་ཟེར་གི་རེད། ཆོས་སྐྱོང་15་བཀུག་སྟེ་མདུན་ལ་བཀོད་པའི་གོ་དུས་གཤིན་རྗེ་སྡེ་བདུན་དེ་དཀྱིལ་དེར་བཞག་དེ་ཡི་མཐའ་ལ་ཆོས་སྐྱོང་10་པོ་དེ་བཞག་ནས་འགྲིག་གི་རེད། གཤིན་རྗེ་སྡེ་བདུན་ཡར་སྟེང་གི་བར་སྣང་ཙམ་ལ་བཞག་ཆོས་སྐྱོང་15་འོག་ལ་བཞག་ནས་འགྲིག་གི་ཡོད་རེད། ཕལ་ཆེར་སྟེང་ལ་བཞག་ཡ་དེ་ང་རང་ཚོའི་དུས་རྒྱུན་ད་ཕྱག་བཞེས་རེད་པ་ཡིན་མི་འདྲ། ཁྱད་ཡོད་མ་རེད་མ་རེད། འོད་ཟེར་ལྕགས་ཀྱུ་རྣམ་པ་ཅན་གྱིས་ཆོས་སྐྱོང་15་བཀུག་སྟེ་ཕྱོགས་མཚམས་རྣམས་སུ་འཁོད་པ་ནི། འོ་དེ་དུས་བསམ་དང་། མདུན་གྱི་ལ་སྟེང་ལ་ཆོས་འབྱུང་གྲུ་གསུམ་བྱས། ཆོས་འབྱུང་བཅད་པའི་ལུགས་སྲོལ་ཡོད་རེད། ཁ་མི་གསལ་ངེས་ཡོད་རེད། མ་བཅད་ཆོག་ཡོད་ཡིན། དེའི་དཀྱིལ་དེ་ལ་ཨ་ནི་སྣ་ཚོགས་པདྨ་དང་ཉི་མའི་གདན་ལ་གཤིན་རྗེ་ནང་སྒྲུབ་ཆོས་ཀྱི་རྒྱལ་པོ། དམ་ཅན་ཆོས་རྒྱལ་གཙོ་བོ་ནང་སྒྲུབ་དེ་རེད། ཁྲོ་བོའི་ཞལ་ཅན་གྲི་གུག་དང་ཐོད་པ་ཁྱེར་བསྡད་མཁན། ད་ལྷ་ཚོས་ངོ་ཤེས་དགོས་ཀྱི་འདུག་པ། རྒྱལ་ལོ་ལང་པོ་ཡིན་ཙང་ཤེས་ཀྱི་ཡོད་འགྲོ། ཆོས་འབྱུང་ཚོས་གཞི་ག་ཡིན་ན། ཆོས་འབྱུང་ཚོས་གཞི། ནག་པོ་རེད། ནག་པོ་རེད། this བསྟོད་པ་ལྕང་སྐོར་མ་ན་ཡོད་ཡ་དེ་རེད། མིག་སྨན་ལྟར་གནག་ཐུང་ལ་སྦོམ་པའི་ལུས་ཅན་ཟེར་རེད། མིག་སྨན་ནང་བཞིན་གྱི་བའི་ནག་པོ་སྔོ་ནག་མོས་པ་བྱི་བས་བྱུགས་ལྟར་གནག་པའི་སྐུ་ཟེར་རེད་ཡ་ཡེ། ཨ་ནི། ཐུང་ལ་སྦོམ་སྐུ་གཟུགས་ཐུང་ཐུང་སྦོམ་པོ། རྒྱགས་པ། གཤིན་རྗེ་ལྟར་ཁྲོས་པ་ཟེར་བ་ད་དེ་པ་གཤིན་རྗེ་ནང་མཛེས་ཤོས་གཅིག་རེད། གཤིན་རྗེ་ནང་དཀྲུག་དེ། He's only said this, ད་ཨ་ལི་མང་པོ་བཤད་མི་དགོས། ཞལ་གཅིག་ཕྱག་གཉིས་གྲི་གུག་ཏུ་ཐོད་པ་འཛིན་པ་ཅིག་རེད། He's holding this curved knife and the skull cap. དེ་གཙོ་བོ་ལ་བཞག་དགོས་རེད། That is in the center of this reality source. གཅིག་དེ་བྱས། ད་དེའི་གཡས་ངོས་ལ་འདི་རེད། དཔལ་ལྡན་དམག་ཟོར་རྒྱལ་མོ་བཞག་དགོས་རེད། To his right is the Kali Devi. བུ་ཙ་ར་ནི་ཡ་པ་ཏ་ལ་ཙ་མེ་ཁེ་ཙ་ཁེ་ཙ་ར་པ་ཏ་གཅིག་ས་འོག་གཅིག་ནམ་མཁའ་ཡིན་པ་ཡོད། ནམ་མཁའ་ལ་སྤྱོད་པ་མ་སོ་མ་རེད། གནས་གསུམ་གྱི་ནང་ན་ནམ་མཁའ་ལ་སྤྱོད། ཡ་གཡོན་ངོས་ཙ་ཙ་མི་འདྲི་བཞག་ཁོང་གསུམ་པོ་དེ་འདུག་སེ་བཞག་ད་ཕྱོགས་བཞི་ལ་གཤིན་རྗེ་བཞི་བཞག་དགོས་རེད། གཤིན་རྗེ་བཞི་པོ་དེ་མ་ཧེ་ཞོན་དེ་ཡོད། མ་ཧེ་སྒང་ལ་ལོང་དེ་ཡོད་རེད། ད་མ་ཧེ་ཞོན་ཟེར་ནས། ཨ་ནི་མདུན་གྱི་གཤིན་རྗེ་ཞི་བའི་གཤིན་རྗེ་དཀར་པོ་རེད། ལྷོ་ལ་རྒྱས་པའི་གཤིན་རྗེ་སེར་པོ་རེད། ནུབ་ཏུ་དབང་གི་གཤིན་རྗེ་དམར་པོ་རེད། བྱང་དུ་གཤིན་རྗེ་དྲག་པོ་དུས་རྒྱུན་འདི་རེད། གྲུལ་བུམ་ཕུལ་བསྡད་ས་དེ། ཁོ་རང་ལ་ཡང་ཕུལ་ཆོག་རེད། ཟུར་པ་ཅིག་ཁོ་རང་འདྲ་པོ་ཅིག་བཅད་ནས་ཆོག་རེད། ད་གང་ཡིན་ནའི་ཡ། བྱང་གི་གཤིན་རྗེ་དྲག་པོ་བྱེད་ཡ། ད་སྐུ་མདོག་ཕྱག་མཚན་ཚོའི་ལམ་ཙམ་ཤེས་ན་ཡག་པོ་ཡོད་རེད་བསམ་གཏོང་དུས། ཚོན་སྣ་མདོག་ཚ་དེ་ཡང་བློ་ལ་འཆར་མི་བདེ་བ་ཡོང་གི་རེད་དང་། དམག་ཟོར་མ་དེ་སྐུ་མདོག་སྔོན་པོ། ད་དུས་རྒྱུན་སྐུ་ཐང་ལ་ཡོད་རེད། བིང་ཆེན་དུ་ཐོད་ཁྲག་འཛིན་པ་བྱས་ནས་འགྲིག་གི་རེད། སྐུ་མདོག་མཐིང་ནག And dark, ཙ་མུན་ཌི་ཡང་སྐུ་མདོག་མཐིང་ནག And Chamunda is also dark blue color. རྩེ་གསུམ་དུ་ཐོད་པ་འཛིན་བསྡད་པ། Holding a trident and a skull cap. མདུན་དུ་ཞི་བའི་གཤིན་རྗེ་དཀར་པོ་དེ། ད་བཞི་པོ་དེ་མགོ་དེ་མ་ཧེ་མགོ་ཞོན་ཡ་མ་ཧེ་རེད། མ་ཧེ་གདན་མགོ་ལ་ཡོད་མཁན་མ་ཧེ་གདོང་ཅན། སྐུ་མདོག་དཀར་པོ། མདའ་དར་དང་མེ་ལོང་འཁྱེར་ཏེ་ཡོད་རེད། And holding an arrow and a mirror. ལྷོ་ངོས་ལ་གཡས་ངོས་ཡོད་ཡ་ཙ་མུན་ཌི་ཁུའི་ཟུར་ལ་ཡོད་ཡ་དེ་རྒྱས་པའི་གཤིན་རྗེ་སེར་པོ། མ་ཧེ་མགོ་ཅན་གཅིག་པ་རེད། རྒྱལ་མཚན་འཛིན་པ། གཡས་རྒྱལ་མཚན་གཡོན་ནོར་བུ་དམར་པོ། And holding in the left a banner and in the left holding a jewel. གཙོ་བོ་གི་སྐུ་རྒྱབ་ཀྱི་གཤིན་རྗེ་དམར་པོ། མ་ཧེ་གདོང་པ་ཅན། No. And on the back, the Yama on the back is in, the color is red. སྐུ་མདོག་དམར་པོ། གཡས་ནོར་བུ། ནོར་བུ་ཆ་དགུ་པ། གཡོན་ཐོད་པ་བདུད་རྩིས་གང་བ། བྱང་གི་གཤིན་རྗེ་སྔོན་པོ། And in the north is the green Yama. མ་ཧེ་གདོང་པ་ཅན། ཆོས་རྒྱལ་དུས་རྒྱུན་མཇལ་མྱོང་ནི་དེ་ནང་བཞིན་རེད། ཐོད་དབྱུག་དང་། ཐོད་དབྱུག་དང་། ཨ་ནི་འདི་ཞགས་པ་འཛིན་པ། ད་གཤིན་རྗེ་འདི་དོན་ལ་ཡང་ཕོ་རྒྱས་མོ་རྒྱས་སུ་འཁོར་ས་ལ་གཏོང་དགོས་རེད། གཡོག་པོ་རྩ་ནས་ཁྲིད་ཀྱི་མེད་མཁན་ཧྲང་ཧྲང་འགྲོ་བསྡད་མཁན་ཕྱི་རྒྱལ་གྱི་བློན་ཆེན་ཚོ་རེད། ཚོགས་འགྲོ་མཁན་སྐུ་ངོ་ཚོ་རེད། དྲེགས་པ་ཕོ་བརྒྱད་མོ་བརྒྱད། སྲིད་པ་གསུམ་གྱི་འབྱུང་པོ། པའི། སྤྲིན་པའི་ན་སྤྲིན་གྱི་ཕུང་པོ་གཏིབས་པ་ནང་བཞིན་གྱི་པའི་མང་པོ་ཅིག་བསམ་བློ་གཏོང་དགོས་རེད། ད་འོག་ལ་ཡོད་པའི་ཆོས་སྐྱོང་10་པོ་དེ་ཁོ་རང་མང་པོ་བསམ་བློ་གཏོང་དགོས་རེད། སྲིད་གསུམ་འབྱུང་པོ་གང་གི་པ་ས་ཆ་ཁོ་ར་པ་ཁོང་བསྡད་མཁན་འདྲ་པོ་ཅིག་བསམ་བློ་གཏོང་དགོས་རེད། ཡིན་ནའི་གཙོ་བོ་གཙོ་བོ་གཙོ་བོ་དེ་གཅིག་དེ་བསྡད་ཀྱི་རེད། མདུན་དེ། གཙོ་བོ་དེ་ཤར་དེ་ད་རང་གི་མདུན་ལ་བརྩི། ཁ་ཚུར་ལོག་ཡིན་ཙང་། ཡང་སོ་སོའི་མཐའ་ལ་བཞག་གི་ནི་ཤར་དེ་ཕར་བརྩི། ཁ་ཚུར་ལོག་མདུན་ལ་གཏོར་མགྲོན་བྱེད་ཀྱི་ཡིན་ན་ཤར་དེ་ཁ་ཚུར་ལོག་གི་མདུན་དུ་བརྩི། ཤར་ལྷོ་ནུབ་བྱང་འདུག་སེ་བརྩི་དགོས་རེད། སོ་སོ་གི་ཁོ་ལ་མཐའ་ལ་བཙུགས་ཀྱི་ཡིན་ན་ཤར་ལྷོ་ནུབ་བྱང་འདུག་སེ་བརྩི་དགོས་རེད། ད་མདུན་ལ་གསལ་ལྟ་བུ་ཡོད་ད་ཕལ་ཆེར། ཤར་གྱི་དེ་ལ་ཆོས་སྐྱོང་བརྒྱ་བྱིན་རེད། And the eastern protector is the god Indra. ཞོན་ཡག་དེ་གླང་པོ་ཆེ་ཞོན་དེ་ཡོད་རེད། Is riding an elephant. ལག་པ་ནང་ལ་རྡོ་རྗེ་འཁྱེར་དེ་ཡོད་རེད། And holding the right hand a vajra. སྐུ་མདོག་སེར་པོ་རེད། And the color of the body is yellow. བརྒྱ་བྱིན་སྐུ་མདོག་སེར་པོ་མ་ཡིན་པོ་ཨ་ཞོ། དམར་སེར་ཡིན་གྱི་རེད། དབང་པོ་དམར་སེར། ཉི་མའི་འཆར་ཀའི་མདོག་རེད། དབང་པོ་དམར་སེར་ཡིན་གྱི་རེད། ད་དེ་གཅིག་བྱས། དེའི་གཡོན་ངོས་དེ་ལ་འདུག་སེ་ཞལ་ཚུར་གཟིགས་བྱས་དུས་གཡོན་ངོས་དེ་ལ་ཉེ་དབང་དེ་གོ་སོང་གཏོང་དགོས། བརྒྱ་བྱིན་དང་དབང་པོ་དང་ཉེ་བའི་ཟེར་དུས་དབང་པོ་དང་ཉེ་བའི་དབང་པོ་ཟེར་གྱི་ཡོད་རེད། དབང་པོའི་འོག་བ་ཟེར་གྱི་ད་སྐུ་དྲག་ཚོགས་འདུ་ཚོགས་མཁན་བློན་ཆེན་གྱི་བཟོ་འདྲ་པོ་ལྷ་ཡི་དབང་པོ་བརྒྱ་བྱིན་ལ་ཉེ་དབང་32ཡོད་རེད། དེའི་ནང་ནས་གཅིག་རེད། མུ་སྟེགས་པ་ཚོ་གི་སྐྱབས་འགྲོ་བྱེད་ས་གཙོ་བོ་སྐྱབས་གནས་གཙོ་བོ་པའི་ཁྱབ་འཇུག་ཟེར་བསྡད་ཡ་དེ་རེད། ཉེ་དབང་། ལག་པ་ནང་ལ་སྲོག་ཤིང་དང་འཁོར་ལོ་འཁྱེར་ཡོད་རེད། སྲོག་ཤིང་ཟེར་ན་ག་ཡིན། ཇ་འདྲ་པོ་དེ་འདྲ་དཀྲུག་ཡག་ཇ་བསྲུབ་ཡག་གི་ཤིང་། ཁོ་སྔོན་མ་རྒྱ་མཚོ་བསྲུབས་པ་རེད་ཟེར་ཡ་རེད། ཁྱེད་རྒྱ་མཚོ་ཆེན་པོ་སྲོག་ཤིང་གིས་བསྲུབས་ནས་ཅ་ལག་སྣ་ཁ་བདུན་རྙེད་པ་རེད་དེ་ནང་ལ་ཡ། གཏམ་རྒྱུད་དེ་ཚོ་ཕྱི་རོལ་པ་གིས་ཁས་ལེན་གི་རེད། ནང་པ་གིས་ཐུན་མོང་གི་གཏམ་རྒྱུད་རེད། རྒྱ་མཚོ་བསྲུབས་རེད་བ། ཨོ་ཡ། ཞོན་ཡག་དེ་བྱ་ཁྱུང་ཞོན་དེ་ཡོད་རེད། And it's riding a Garuda. ད་ཤ་བྱས། ད་ཁ་ཚུར་ལོག་གི་རྩེ་འོང་ན་ལྷོ་ནས་ཁེལ་འོང་གི་རེད། ད་ལྷོ་ལ་གཤིན་རྗེ་ནག་པོ་རེད། ཡང་ཨེ་གཤིན་རྗེ་སྡེ་བདུན་བསྡད་ཡོད་རེད་དེ། ལྷོ་ཕྱོགས་ཁོ་རའི་ས་ཆ་སྟོང་པ་མེད་ཟེར། གཤིན་རྗེ་ཅིག་དགོས་རེད་ཡང་། ལྷོ་གཤིན་རྗེ་ནག་པོ་མ་ཡི་ལ་གནས་པ་མ་ཡི་ཤན་ལྡན་ངེས། དབྱུག་པ་དང་ཞགས་པ་འཛིན་པ། ད་ནུབ་ངོ་མ་ཕ་གི་སྐུ་རྒྱབ་དེ་ལ་མི་འདིར་ཆུ་ལྷ་རེད། སྐུ་མདོག་དཀར་པོ་རེད། ཀླུ་ཝ་རུ་ཎ་རེད་ཡིན་རྒྱུ། ཆུ་ལྷ་དཀར་པོ་རེད། སྐུ་མདོག་དཀར་པོ་རེད། ཞོན་ཡག་སྦྲུལ་ཞོན་དེ་ཡོད་རེད། And it's riding a snake. ལག་པ་ནང་ལ་སྦྲུལ་གྱི་ཞགས་པ་འཁྱེར་དེ་ཡོད་རེད། And holding in the hand also a lasso made of snakes. ད་བྱང་ངོས་དེ་ལ་གནོད་སྦྱིན་རྣམ་སྲས་རེད། And གནོད་སྦྱིན་སེར་པོ། མགོན་པོ་གང་སོང་ན་བྱང་ཕྱོགས་གནོད་སྦྱིན་རྟ་ལ་ཆིབས་སུ་ཡོད་རེད་དེ། དཀྱིལ་འཁོར་ཚུར་ནང་ལ་སླེབས་འོང་ན་བྱང་ཕྱོགས་གནོད་སྦྱིན་མེ་ལ་ཞོན་པ། མེ་ལ་གནས་ཤིང་བུམ་པ། མེ་ལ་གནས་པ། མེ་ཞོན་དེ་ཡོད་རེད། མེ་ཅི་བ་གུ་གུ་ཅིག་ཞོན་ནས་ཁོ་འགྲོ་རེད། ནེའུ་ལུ་ཐོབ་པ་ཡིན་གྱི་རེད་ཕྱག་མཚན། And is holding in the hand this, what do you call, ནེའུ་ལེ་ག་ཟེར་ན་ཆོག་ད་ཡང་ཁོ་རང་གི་ཡོན། This animal who always sort of vomiting jewels. What do you call? I forgot the name. Yeah. ཁོ་རང་གི་གཡོན་ངོས་དེ་ལ་ཡང་ཚོགས་བདག་གླང་སྣ་ཡོད་རེད། ག་ན་པ་ཏི་ཡོད་རེད། And ཁོའི་གཡོན་ངོས་ཤོར་བ། ད་གཡོན་ཟེར། གཡོན་གླང་། To his left is the Ganapati. No. ལག་པ་བཞི་ཡོད་རེད། མགོ་གླང་ཆེན་རེད། And his head is that of an elephant, and he had four arms. སྐུ་མདོག་དཀར་པོ་རེད། And in white color. ནེའུ་ལེ་དང་མ་རེད། ལ་ཕུག་དང་ལ་དུ་འདི་རེད། དགྲ་སྟ་དང་བགྲང་ཕྲེང་། ཕྱག་བཞི། དགྲ་སྟ་བགྲང་ཕྲེང་ཟེར་ཕྲེང་བ་རེད། དགྲ་སྟ་ནི་སྟ་རེ་རེད། He's holding one axe and one rosary. ལ་ཕུག་ནི་ང་རང་ཚོ་ཁ་ལག་བཟོ་བའི་ལ་ཕུག་དེ་རེད། And then in one hand he's holding a radish, a piece of radish, the thing that we sometimes eat. ལ་དུ་ཟེར་ཡག་དེ་འདི་བ་ཡོད་ཀྱི་མ་རེད། གྲོ་ཞིབ་དང་ཚ་བ་གསུམ་དང་མངར་གསུམ་ཁ་ཤས་ཅིག་རུག་རུག་བཟོས་ནས་མར་ཁུ་ནང་ལ་མེ་སྲེག་བཏང་བཞག་པ་རྡོག་རྡོག་དེ་འདྲ་ཁ་ཟས་ཡིན་པ་རེད་ཡིན་རྒྱུ། རྒྱ་གར་ལ་དེང་སང་སེར་པོ་ཅིག་ཞིམ་པོ་ཡོང་ལ་དུ་ཟེར་གི་རེད། རྡོག་རྡོག་ཟེར་གི་རེད། འོ་དེ་ཅིག་ཁྱེར་བ་ཡིན་ལ་དུ། And in one of the left hand is holding a type of cookie. It's made out of certain six substances. It's called in Tibetan ladu, ladu. ད་ཕྱོགས་བཞི་འགྲིག་སོང་ཨ། ད་མཚམས་བཞི་གི་ནང་ནས་འདི་ཞལ་ལུང་བ་དེ་ལ་མེ་ལྷ་རེད། སྤྱིར་བཏང་མེ་ལྷ་དེ་ལ་མེ་ལྷ་མི་འདྲ་བ་12ཡོད་རེད། ཡོད་རེད་དེ་འདིའི་མེ་ལྷ་དེ་སྐུ་མདོག་དམར་པོ་གཅིག་རེད། ར་ཞོན་མཁན་གཅིག་རེད། ལག་པ་ནང་ལ་བགྲང་ཕྲེང་དང་སྤྱི་བླུགས་ཀྱི་འགྲིག་སོང་། ར་ཞོན་འདི་བ། སྤྱི་བླུགས་ཟེར་བུམ་པ་གྲུ་གུ་རིལ་རིལ་མཆུ་ཏོ་ཡོད་མཁན་གཅིག་ཡོད་རེད། སྐེ་ཕར་པོ་གཅིག་དེང་སང་བྲམ་ཟེ་ཚོ་གི་ལག་ཆ་རེད། བྲམ་ཟེ་སྦྱིན་སྲེག་བསགས་མཁན་ཚོ་གི་སྤྱི་བླུགས་དང་དགང་གཟར་བླུགས་འདྲ་དང་དེ་འདྲ་མ་ཁུ་ཆུ་ཁ་ཤ་ཁ་ཤས་ཉར་གྱི་ཡོད་རེད། དེ་ནང་བཞིན་ཁོ་རང་གི་སྤྱི་བླུགས་དང་བགྲང་ཕྲེང་ད་ཁོ་དྲང་སྲོང་ཡིན་ཙང་ཕལ་ཆེར་མེ་ལྷ་དེ་རྒྱལ་པོ་ཡིན་མདོག་ཁ་པོ་རེད་བསམ་དེ་ལྟར་གསལ་ཆ་མི་འདུག་བགྲང་ཕྲེང་དང་སྤྱི་བླུགས་དང་བགྲང་ཕྲེང་འཁྱེར་ཡོད་རེད། ད་ལྷོ་ནུབ་ངོས་དེ་ལ་སྲིན་པོ་རེད། སྲིན་པོ་རྫིག་པོ་ཡོད་རེད། ཤ་སྐམ་སིག་སིག་ཅིག་ཡོད་རེད། སྲིན་པོ་ཟེར་མཁན་དེ། དཔེར་ན་ཁྲོ་བོ་ཡིན་ན་སྲིན་པོ་དང་ཁྲོ་བ་དེ་རྐང་པོ་གཅིག་པོ་རེད། ཡིན་ན་ད་ཡུལ་ཤ་རེད། དེ་ཚོ་སྐད་བཤད་མི་དགོས། སྲིན་པོ་རེད། སྐྲ་གྱེན་དུ་གཟིངས་བསྡད་མཁན། ཕྱག་མཚན་ག་རེ་རེད། སྲིན་པོ། རལ་གྲི་དང་སྡིགས་མཛུབ་རེད་པས། ཕྱག་གཅིག་ལས་མེད་པ་འདྲ། ཞོན་རྒྱུ་དེ་རོ་ལངས་ཞོན་དུ་ཡོད་རེད། ཞོན་མཁན་ཁོ་རང་བརྫིས་པ་གཅིག་བྱས། ཞོན་ས་གི་རོ་ལངས་བརྫིས་པ་གཅིག་བྱས། རོ་ལངས་ཡང་རྐུན་མ་རྐང་ལག་བཞི་ས་ལ་བཙུགས་ནས་པའི་སྐྲ་དེ་ཟིང་ནས་པའི་མིག་འབྲས་མཆེ་བ་བརྩིགས་བསྡད་མཁན་རོ་ལངས་རྫིག་པོ་ཅིག་ཡོད་རེད། ད་ནུབ་བྱང་ལ་རླུང་ལྷ་རེད། རླུང་གི་ལྷ། ལག་པ་གཡས་ནང་ལ་བ་དན་འཁྱེར་རླུང་ལྷ་པ་རྒྱག་ཡ་རེད། རེད་འདི་དར་ལྕོག་རུབ་ཅིག་འཁྱེར་རྒྱུ་ཡོད་རེད། རྒྱུ་ཁ་ལ་ཡང་དར་བཏགས་ཤག་ཤག་ཞོན་ནི་ཡོད་རེད། བྱང་ཤར་དེ་ལ་དབང་ཕྱུག་དཀར་པོ་རེད། གླང་ཞོན་ནི་ཡོད་གླང་གོག He is riding a bull. རྩེ་གསུམ་པའི་མཚན་པའི་ཁ་གྲངས་དང་ཁ་དང་ཅང་ཏེའུ་སྣོན་པ་ཟེར་བ་རེད། རྩེ་གསུམ་ཡིན་ནི་འདྲ་མིན་འདྲ་ག་ཡིན་ན་རེད། རྩེ་གསུམ་མཚན་པའི་ཁ་གྲངས་ཀ་སྦས་རང་མ་རེད་དེ་མདུང་རྩེ་གསུམ་ཡོད་མེད་ཅིག་ཁེ། འདྲ་མོ་རེ་ཅིག་ཁེ། And he's holding a, རྩེ་གསུམ་དང་ཐོད་པ་ཐུབ་པ་རེད་པ་འདི། No. རྩེ་གསུམ་དང་ཐོད་པ་ཐུབ་པ་གཡོན་ཐོད་པ་བྱས་གཡས་རྩེ་གསུམ་བྱས། རྩེ་གསུམ་དང་གཡོན་ཐོད་པ། གསང་འདུས་སྐབས་སུ་ཅང་ཏེའུ་རེད་ཡང་། ལག་པ་གཉིས་ཀྱིས་མགོ་རིལ་ལ་མཆོད་པ་ཟེར་དུས་དབང་ཕྱུག་དཀར་པོ་ལག་པ་བཞི་བྱེད་དགོས་ཀྱི་ཡོད་རེད། རྩེ་གསུམ་དང་ཐོད་པ་ཐུབ་ལག་པ་འོག་མ་གཉིས་ཀྱིས་ཕྱག་མཚན་འཁྱེར་དགོས་ཀྱི་མེད་འགྲོ། ལག་པ་གཉིས་ཀྱིས་ཡུམ་མགོ་རིལ་ལ་མཆོད་དེ་ཡོད་རེད། ཡུམ་ཡོད་པ། མ་གཞི་ཅེས་གོ་དུས་བརྒྱ་བྱིན་དང་ཁོང་ཚོ་ལ་ཡུམ་ཡོད་བསྡད་མཁན་ཤ་སྟག་རེད་དེ། དེ་རིང་སྔོན་འགྲོ་གཏོར་མའི་སྐབས་དུ་བསམ་བློ་མ་གཏོང་ནས་འགྲིག་གི་རེད། ད་ཕྱོགས་སྐྱོང་10་དེ་འགྲིག་སོང་བ། 10་འགྲིག་ཙང་ད་སྟེང་གི་ཕྱོགས་སྐྱོང་འོག་གི་ཕྱོགས་སྐྱོང་དེ་ག་པར་བཞག་དགོས་རེད་ཟེར་ན་སྟེང་གི་ཕྱོགས་སྐྱོང་དེ་ཡང་ཤར་ངོས་ལ་བཞག་དགོས་རེད། བརྒྱ་བྱིན་ཡོད་ས་དེ། ཚངས་པ་སེར་པོ། གདོང་བཞི་ཡོད་མཁན། ཚངས་པ་སེར་པོ་གའི་སྤྱི་བླུགས་དང་བགྲང་ཕྲེང་ཡིན་གྱི་རེད། ཕྱག་མཚན་ངང་པ་ཞོན་དུ་ཡོད་རེད། བྱ་དེ་ངང་པ། ཨ་ནི་ཉི་མ་དམར་པོ། ནང་དེ་འོག་ལ་རེད། སྟེང་གི་ཕྱོགས་སྐྱོང་རེད། And another one is the so-called the red sun. ཉི་མ་དེ་སྐུ་མདོག་དམར་པོ་ཡིན་པ་ལ་ཞོན་ཡ་ཤིང་རྟ་ནང་བསྡད་དེ་ཡོད་རེད། He's riding a chariot. ཤིང་རྟ་འདྲེན་མཁན་རྟ་རེད། རྟ་ག་རེ་རེད་ད། རྟ་བདུན་གྱིས་དྲངས་པའི་ཤིང་རྟ་རེད། It's drawn by seven horses. It's holding a chariot. ཉི་མ་དམར་པོ་རྟ་མཆོག་བདུན་ལ་ཞོན་པ། ཚངས་པ་མཆོག་བདུན་ཡང་ངང་པ་མཆོག་དེ་ཡིན་པ་འདྲ། སྟེང་གི་ཕྱོགས་སྐྱོང་གཉིས་རེད་པས། ད་འོག་གི་ཕྱོགས་སྐྱོང་། ས་ཡི་ལྷ་མོ་བརྟན་མ་རེད། བུམ་པ་འཛིན་པ་རེད། It's holding a, སྐུ་མདོག་སེར་པོ་རེད། སེར་མོ། No, it's holding a vase and it's also in, the color is yellow. ལྷ་མ་ཡིན་གྱི་དབང་པོ་བཞི་ཡོད་ས་ནས་དབང་པོ་སྒྲ་གཅན་དང་ཁོང་ཚོ་བཞི་ཡོད་ས་ནས་དབང་པོ་ཐགས་བཟང་རིས་རེད། གཅིག་རེད། སྐུ་མདོག་ནག་པོ་ཡིན་པ་ཡོད། The color is black. སྔོ་ནག་འདྲ་པོ་ཞིག་ཡིན་གྱི་རེད་བ། རལ་གྲི་ཁྱེར་བསྡད་མཁན། ཕྱག་མཚན་རལ་གྲི་རེད། ད་ཕྱོགས་སྐྱོང་གཙོ་བོ་ཚོ་འགྲིག་སོང་བ། ད་ཤར་གྱི་ཕྱོགས་སྐྱོང་བརྒྱ་བྱིན་གྱི་འོག་ལ་ལྷ་ཡི་བདུན་དང་དྲི་ཟའི་བདུན་དང་ཤར་ཕྱོགས་ཀྱི་བདུན་གང་ག་གཤིན་རྗེའི་འོག་ལ་ལྷོ་གཤིན་རྗེ་ཡི་བདུན་དང་ལྷོ་ཕྱོགས་ཀྱི་བདུན་ཚང་མ་བྱས། ད་ཕྱོགས་བཞི་འདི་སངས་རྒྱས་ཀྱི་དཔེ་གནོད་སྐྱེལ་མཁན་བདུན་ཚང་མ་ལ་ཁོ་རང་ཚོའི་གཡོག་པོ་འདྲ་པོ་འབངས་མི་སེར་གྱི་བཟོ་འདྲ་པོ་བྱས་ནས་དེའི་འོག་ལ་དཔེ་མི་མང་ཚོགས་པ་འདྲ་པོ་བྱས་ཁོ་ཚོའི་མཐའ་ལ་དཔེ་ས་ཡི་སྤྲིས་པ་ནང་བཞིན་ཁོང་བསྡད་པ་ཞིག་བསམ་བློ་གཏོང་དགོས་རེད། ཆུ་ཚོད་2་ཆ་ཚང་འགྲོ་རེད་ཨ་ཡོད། འགྲོ་དགོས་པས། ཕལ་ཆེར་འགྲོ་དགོས། འགྲོ་དགོས། ད་སོང་རེ་ངོ་མ་བྱས་ཞུ་བ། ཧོ་རེད། དེ་རིང་ཏོག་ཙམ་ཡང་རིང་ཙམ་སོང་ཆོག་རེད། རེད་རེད། ཏོག་ཞུ་བ། ཨ་ལི་འདི་བཞག་ས་ཅག་ར་ད། ད་ལྟ་སེ་བ་སོང་འཇུག་མོ་སིང་ལ་ཐ་མེད་མི་ཤེས། ཨ་ནི་ཆོས་སྐྱོང་15་འདི་མདུན་དུ་བཀུག་རང་རྡོ་རྗེ་འཇིགས་ང་རྒྱལ་ཡག་པོ་དགོས་པ་རེད། ད་ཡང་སྔགས་ཀྱི་ལུགས་སྲོལ་ཡིན་ཙང་ཐ་མལ་པའི་སྣང་ཞེན་དེ་ད་མེད་པ་བྱེད་དགོས་རེད། ཐ་མལ་པའི་སྣང་ཞེན་མེད་པ་ཡིན་ཙང་གདོན་བགེགས་འབྱུང་པོ་དེ་ཚོ་བས་རང་རང་སོ་སོ་སྐྱེ་བ་སྔ་མའི་ལས་ཀྱིས་བསྐོས་བཞག་པའི་ལག་པ་གཉིས་ཙམ་ལག་པ་གཉིས་ཙམ་བཞི་ཙམ་འདྲ་བོ་ཡོད་མཁན་བས་གཏུམ་པོ་འདྲ་བོ་དང་གཅིག་གཟུགས་པོ་ཁྱད་མཚར་པོ་དེ་འདྲ་ཡོད་དང་གང་ག་ལོག་ཕར་འོད་གསལ་དུ་སྦྱངས་ནས། སྐད་ཅིག་གིས་འོད་གསལ་དུ་བཅུག་པ་ལས་སུའི་སྟོང་པ་ཉིད་དུ་སྦྱངས་ནས། སྟོང་སང་དེ་ག་ལ་འགྲོ་འདི་རྡོ་རྗེ་འཇིགས་ཞལ་གཅིག་ཕྱག་གཉིས་པའི་རྣམ་པ་ཅན་ལ་གྱུར་སོང་བསམ། གང་ག་ལོ་རྡོ་རྗེ་འཇིགས་ཞལ་གཅིག་ཕྱག་གཉིས་ཀྱི་རྣམ་པ་ཅན་ལ་ཡང་གྱུར། ད་ཨ་ནི། ལྷོ་ཕྱོགས་གཤིན་རྗེ་དེ་མ་བཀོད་པ་བྱས་ནང་མགྲོན་700་ལྷོ་ཕྱོགས་ལ་བཞག་བཞག་པའི་ལུགས་སྲོལ་ཡོད་གསུང་བ་རེད་དེ་ང་རང་ཚོ་ཆ་ཤེས་མ་རེད། ཆོས་སྐྱོང་15་འོད་གསལ་དུ་བཅུག་པའི་སྐུ་མདུན་འདི་ཡིན་གྱི་རེད་བསམ་གྱི་འདུག་ཧྲཱིཿ་གྲི་གུག་དང་ན་ཧཱུྃ་ཧཱུྃ་ཕཊ་ཕཊ། སརྦ་ནུ་རི་ཨིནྡྲ་ཨ་ནི་སརྦ་རུ་ཀི་ལ་ཡ་ཧཱུྃ་ཕཊ་ཟེར་རང་གི་ཐུགས་ཀ་ནས་ཁྲོ་བོ་གཤིན་རྗེ་ཕུར་བུ་ཐོགས་པ་སྤྲུལ་ནས་ཆོས་སྐྱོང་ཚོ་གི་གཙོ་བོ་ཚོ་གི་སྤྱི་བོ་དང་མགྲིན་པ་དང་རྐང་མཐིལ་ཡན་ཆད་ལ་ཕུར་བུ་ཐུག་ཐུག་ཐུག་བྱས་པའི་བཏབ་པའི་སྟངས་ཀ་བྱས་ནས་ཁོ་རང་ཚོ་འཇིགས་བྱེད་ལ་སྐུ་ལ་བསྒྱུར་བ་བྱས་ཕུར་གདབ་བྱས་ན་དེ་རེད། ཕུར་གདབ་མ་བྱས་ན་འོད་གསལ་བཅུག་ནས་རྡོ་རྗེ་འཇིགས་བྱེད་སྐུ་ལ་བཞེངས་རྒྱུ་རེད། ཆུ་ཅི་རེད་འདུག་ད་འོ་འདི་གཏོང་ཞུ་ཡ། ཆོས་ཆུང་ཚུ་འདས་བཞག་བཞག་སྦྱིན་བདག་ལོང་འགྲོ་ཞུ་ད། So here we make a little break. ཁུ་པི་ས་དེ།